བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རྣམ་སྲས་ཡིན། ངའི་མིང་བསྟན་འཛིན་ནོར་ལྡན་ཡིན། ང་ཚོ་གཉིས་ཀ་བོད་སྐད་ཐོག་ནས་འགྲེལ་བཤད་བྱེད་ཀྱི་ཡོད། ལག་པ་ཆག་ཆག་ལབ་ན་འདི་རེད། ལག་པ་སོང་ནས་སོང་། ཆག་ལབ་ན་ཕར་ལ་འདི་ནས་ཁྱེར། མིན་ཁྱེར་རེད། ཨ་ལེ། མགོ་དབུ་ལབ་ན་འདི་རེད། ཞྭ་མོ་མགོ་ལ་གོན་ལབ་ན་འདི་ཞྭ་མོ་འདི་གོན་ནས་གོན་གྱི་འདུག་འདི་རེད། མིག་སྤྱན་ལབ་ན་འདི་རེད། སྤྱན་གྱིས་ཟེར་ན་དེ་ནས་ལྟ་ཡ། ལྟ་ཡ་ར། ཨ་ནི་སྣ་ཤངས་ལབ་ན་འདི་རེད། ཤངས་འདི་སྣ་ལུག་གི་འདུག་ཤངས་ང་ཟེར་ཤངས། ཤངས་ཐག་བཅད་ལབ་ན་ང་ཚོ་དེ་ནས་བྱེད་ཀྱི་རེད། འདི་རེད་ར། སྙན་ལབ་ན་འདི་འདུག་འདི་ཨམ་ཅོག་རེད། སྙན་གྱིས་གསན་ལབ་ན་ང་ཚོ་གོ་ཡ་འདུག་ཁོ་ལན་ཁོ་ལན་འདི་འདུག་དབུ་སྐྲ་ལབ་ན་འདི་རེད་ར། ང་ཚོ་དབུ་སྐྲ་མི་འདུག་ང་ཚོ་ཨ་ནི་ར། དབུ་སྐྲ་སིལ་ལབ་ན་དེ་དབུ་སྐྲ་སིལ་ཡ་རེད། ཐུགས་རྗེ་གནང་རྣམ་པ་ཚོ། ལྔ་ལབ་ན། ཟིན་བུ་རྩེ་མོ་ལྔ་ལབ་ན། འདི་ང་ཀུ་ཀུ་རི་དེ་ཞིང་ཁ་ལ་ཅིག་འགྲོ་བ་སུ་ཀོ་རེད་ཟེར། ཨོ་ཡ་ཨོ་ཡ། གྲོགས་པོ་ནོར་ལུག་འཚོལ་ལབ་ན་ག་རེ། གྲོགས་པོ་ནོར་ལུག་འཚོལ་ལབ་ན། ང་ཤི་འདི་ག་དུ་འགྲོ་འགྲོ་མི་འདུག་དགེ་རྒན་གྱིས་སློབ་ཁྲིད་གནང་ལབ་ན། དགེ་རྒན་གྱིས་སློབ་ཁྲིད་ལབ་ན། ད་འདི་ནི་ལ། འདི་ག་རེ་རེད། ཀ་ཁ་ག་ང་། ཀ་ཁ་ག་ང་། ཨོ་ཝེ་རི་གུཌ། ཅ་ཆ་ཇ་ཉ། དེ་འདྲ་རེད། སྨན་པས་ནད་པ་གཟིགས་ལབ་ན། སྨན་པས་ནད་པ་གཟིགས་ལབ་ན། སྨན་པས་ནད་པ་གཟིགས་ལབ་ན་སུ་ལ་ཅིག་ཅིག་མིན་ནོ། ཨོ་ནད་པ་མི་འགྲོ་གི་མ་རེད། ཡ། འདི་ལ་རེད། ཨ་ལེ། ཁོ་ལ་ན་ཚ་འདུག་ཤག་མ་བྱན་གྱིས་ཁ་ལག་བཟོས་ལབ་ན། མ་བྱན་གྱིས་ཁ་ལག་བཟོས་ལབ་ན། དེ་རིང་ང་དེ་རོ་ཅི་ཅིག་བཟོས་ཡིན། ཁུ་ཆུ་ཁུ་ཆུ། ཡ་ཕྲུ་གུ། དེ་འདྲ་ལ། དམག་མིས་རོ་ཊི་གནང་ལབ་ན། ནས་རེད། དམག་མིས་རོ་ཊི་གནང་ལབ་ན། ག་ནས་རེད། ཉེན་རྟོག་པས་བདེ་འཇགས་ལྟ་ལབ་ན། ཉེན་རྟོག་པས་བདེ་འཇགས་ལྟ་ལབ་ན་མགྱོགས་པོ་ལབ་དང་། ཁྱ་ཀུ་ན་ཅི་ཤ། ག་དེ་ཡི། ཀྲུང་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 ། ཉེན་རྟོག་པ། ས་ལམ། ཉེན་རྟོག་པ་ཕིང་བུང་དུང་དུང་། གྲགས་པས་ཡི་གེ་སྐྱེལ་ལབ་ན། ཨ་མ། འབྲས་བུ་རིན་པོ་ཆེ། ངས་ཁྱེད་རང་ལ་གཅིག་དགོས་ཡོད། ང་ཀྱང་རྔན་པ་དགོས་ཡ་ཡིན། ག་རེ་ག་རེ་དགོས་ལབ་ན། རྔན་པ་ཇི་སྲིད་པའི། ཁྱེད་རང་ལ་པཱ་ལགས། ཨ་མ། སྤུ་གུ། ཁྱེད་རང་འདི་ཚོ་ཚང་མ་ལ་གཅིག་གཅིག་བསྐུར་ཡོད་ལོ། ཨ་ཕ་ལ་སྤྲད་རེས་བྱེད། རེད་རེད། རེད། ཨ་ཕ་ལ་སྤྲད་རེས། ཚན་རིག་པས་བརྟག་དཔྱད་བྱས་ལབ་ན། ཚན་རིག་པས་བརྟག་དཔྱད་བྱས་ལབ་ན། དེ་འདི་རེད། ZIN། ཨ་ལེ་བརྟག་དཔྱད་ག་ནས་བྱེད་དགོས་རེད། འདི་འདི། ད། འདི་ཚོ་ཚང་མ་ག་ཅིག་འདི་འདི་ལྟ་གི་རེད། ག་འདྲས། ཨ་ལེ། དེ་དཔེ་ཆ་མི་འདུག་འདུག་འདུག་དཔེ་ཆ་ར། དེ་ནི་ང་ཅིག་དགོས་ཤག་དེ་འདི་བརྟག་དཔྱད་བྱས། ཨ་ལེ་རེད། ཡག་པོ་འབྲི་འདུག་ཡག་པོ། ཟོས་པས་མཇུག་སྒྲིལ་བྱས་ལབ་ན། ཨ་ལེ། དེ་རྐུབ་ལ་མི་འཛིན་ཙམ་བི་ཙེ་ཙ་ཙ་མི་དེ། ཚོང་པས་རྔན་པ་བཙོང་ལབ་ན། དེ་འདི་རེད། སྒོར་མོ་5་རེད། འདི་ལ་སྒོར་མོ་10་རེད། འདི་ལ་སྒོར་མོ་5་རེད། འདི་ལ་སྒོར་མོ་20་རེད། འདི་ལ་སྒོར་མོ་འདི་100་རེད། འདི་ལ་སྒོར་མོ་50་རེད། ག་རེ་དགོས་དེ། འདི། འདི་ཞིམ་པོ་ཡོད་ས་མ་རེད་ལོ། འདི་ཉོ་ཤོག་ཁྱོད་ཅི་ལ་རྒྱལ་མ་རེད། དེ་ནི་རེད། ཁ་ལོ་བས་སྣུམ་འཁོར་གཏོང་ལབ་ན། ང་རྒྱབ་ལོག་ཡིན་པས་ཤོག་མགྱོགས་པོ། ག་ནས། ང་མེ་འཁོར་ལ། མེ་འཁོར་ལ། ཨ་ལེ་དེ་ནི་རེད། ཁ་ལོ་བ་སུ་རེད། ཁྱེད་རང་གཉིས་ཁ་ལོ་བ་སུ་རེད། ནོར་ལྡན་རེད། ང་། ཁྱོད་ཁ་ལོ་བ་རེད། ཨ་ལེ། ཨ་ནི་ཚེམ་བུ་བས་ག་རེ་བྱེད་དགོས་རེད། ཚེམ་བུ་བས། ཚེམ་བུ་བས། ཨ་ལེ་ཚེམ་བུ་བ་དེ་ནི་བྱེད་ཀྱི་རེད། ཨ་ལེ། ཚེ་སོ། རི་མོ་བས་རི་མོ་བྲིས་ལབ་ན་ག་རེ་རེད། རི་མོ་བས་ག་རེ་བྱེད་ཀྱི་རེད། ཨ་ལེ་ག་རེ་རེད་དེ། རི་མོ་ག་རེ་བྲིས་ཀྱི་ཡོད་ཁྱེད་རང་། རི་མོ། སྒོ་ང་བྱེད་ཀྱི། རེད། སྨན་ཞབས་པ་ག་རེ་བྱེད་ཀྱི་རེད། མགྱོགས་པོ་ལབ། བྱེད་ཀྱི་རེད། ད་སྨན་ཞབས་པ་ག་རེ་བྱེད། སྨན་ཞབས་པ་ག་རེ་བྱེད་ཀྱི་རེད། ཨ་ལེ་འདི་ནི་རེད།